རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་21་དང་། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་20་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤར་ནུབ་ཀྱི་རྒྱལ་ཁབ་15་ནས་ཕེབས་པའི་བསྒྲུབ་བྱ་ཞལ་གྲངས་277་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་བསྩལ་བའི་སྐོར་དང་། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུར་ཚོགས་སུ་ལྷན་ཞུགས་གནང་བའི་སྐོར། དཔལ་འབྱོར་ལས་ཁུངས་ནས་རྩིས་ལོ་2025-26་ལོའི་འཛའ་ཐང་གཏན་འབེབས་ཀྱི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་11་ནས་18་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཤར་ནུབ་ཀྱི་རྒྱལ་ཁབ་ཁག་15་ནས་ཕེབས་པའི་བསྒྲུབ་བྱ་ཞལ་གྲངས་277་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་བསྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་ཆར་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་ཇེ་མང་དུ་འགྲོ་བཞིན་ཡོད་ལ། ཚན་རིག་པ་ཚོས་ཀྱང་ནང་པ་སངས་རྒྱས་པའི་ཆོས་ལས་གསུངས་པའི་ནང་སེམས་ཁམས་རིག་པའི་ཐོག་ལ་ཐུགས་སྣང་གནང་བཞིན་ཡོད་པར། སྐབས་བབ་འདུས་མང་ཡོངས་ནས་ནང་པ་སངས་རྒྱས་པའི་ཆོས་ལ་ཞབས་འདེགས་བསྒྲུབ་རྒྱུའི་དམིགས་བསལ་གོ་སྐབས་ཡོད་པ་བཀའ་སློབ་ཕེབས་འདུག། ད་རྒྱ་གར་སླེབས་ནས་ཅིག་ད་སངས་རྒྱས་པའི་ཆོས་ལ་ཡ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཡ་ད། དེ་རིང་ཁ་སང་དུས་ཚོད་དེ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་མང་པོ་ཅིག་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་ཀྱི་དངོས་གནས་དྲང་གནས་ཀྱི་འགྲོ་དོན་རྒྱ་ཆེན་པོ་ཅིག་ཡོང་ཡག་གི་ད་གནས་སྟངས་ཆགས་བསྡད་ཤག། ཨ་ནི་ལྷག་པར་དུ་ཡ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ནས་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་དུས་ཙང་ནས། གཞི་དངོས་པོའི་གནས་ཚུལ་བཤད་དུས་ཙང་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། དེ་རིང་ཁ་སང་ཚན་རིག་པ་ཚོས་ཅིག་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་གསུངས་པ་དེ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་ག། དེ་ངའི་ས་ལས་ཚན་རིག་པ་དེ་འདྲ་མང་པོ་ཡོང་བྱས་སེམས་ཁམས་རིག་པའི་སྐོར་ལ་ང་སྐད་ཆ་དྲི་གི་འདུག། དེ་ཆོས་ལ་དད་པ་བྱས་ནས་སྐད་ཆ་དྲིས་པ་མ་རེད། གང་ལྟར་ཤེས་བྱའི་འདུ་ཤེས་ཀྱི་ཐོག་ནས་ནང་པའི་ཆོས་ཀྱི་ལྟ་གྲུབ་སྐོར་དེ་ཚོ་གྲས་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག། དེ་འདྲའི་ཅིག་གི་ད་དུས་ཚོད་ལ་ཡ། ང་རང་ཚོ་དེ་གི་དེ་ཡིན་རྒྱུ་བཙན་བྱོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་ད་དངོས་ཡོད་གནས་ཚུལ་ལ་ཡ་གང་ལྟར་ཅིག་གི་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་ཚོ་ཅིག་གི་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་དམིགས་བསལ་ཅན་ཞིག་ཆགས་བསྡད་དུས། ཨེ་ནི་ང་རང་ཚང་མ་ལོག་གི་ཧུར་ཐག་འབད་ཐག་བྱེད་དགོས་རེད། ཁ་ཉིན་ཕྱི་ཚེས་18་རེས་གཟའ་མིག་དམར་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58་པ་འཚོགས་བཞིན་པ་དང་བསྟུན། Society for Threatened Peoples ཞེས་འཇིག་ཉེན་ཡོད་པའི་མི་རིགས་སྲུང་སྐྱོབ་ལྷན་ཚོགས་ནས་ཟུར་ཚོགས་ཤིག་གོ་སྒྲིག་གནང་ཡོད་པ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག། ཟུར་ཚོགས་དེའི་ཐོག་ལ་བོད་མི་དང་ཡུ་གུར། ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་ཉམས་ལེན་པ། རྒྱ་ནག་གི་ཡེ་ཤུའི་ཆོས་ལུགས་པའི་སྐུ་ཚབ། རྒྱལ་ཁབ་13་གྱི་སྐུ་ཚབ་བཅས་ལྷན་འཛོམས་ཀྱིས་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དང་ཐུགས་ཁུར་དགོས་པའི་ནན་སྐུལ་གནང་ཡོད་པ་རེད་འདུག། ཟུར་ཚོགས་དེའི་ཐོག་ལ་ལྷན་ཞུགས་ཡོད་པའི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་ནས་བོད་མིའི་ངོ་བོ་དང་རིག་གཞུང་རྩ་གཏོར་གཏོང་རྒྱུར་དམིགས་ཏེ། བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་རིག་གཞུང་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་དང་། བོད་མིའི་ཆོས་དད་རང་དབང་ལ་དམ་དྲག་ཤུགས་ཆེ་བྱས་པའི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ལོ་ངོ་30་འགྲོ་གི་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ངོས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཁ་གསལ་དགོས་པའི་རེ་སྐུལ་རྒྱུན་མཐུད་གནང་ཡོད་ཀྱང་། ད་བར་རྒྱ་ནག་གཞུང་ནས་ལན་འདེབས་ཁ་གསལ་གང་ཡང་བྱས་མེད་སྐོར་འགྲེལ་བརྗོད་གནང་འདུག། ཕྱོགས་མཚུངས་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་ནང་གི་ཁོར་ཡུག་གི་གནས་སྟངས་དང་འབྲེལ། སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་ཆུ་མཛོད་གསར་རྒྱག་གི་ལས་གཞིའི་འོག་ས་གནས་བོད་མི་རྣམས་བཙན་དབང་གིས་གནས་སྤོ་དང་། བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཐེབས་ངེས་ཡིན་པའི་སྐོར་ལ་ངོ་སྤྲོད་གནང་སྟེ། ཉེ་ལམ་གསར་དུ་འདོན་སྤེལ་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ། Voice for the Voiceless ཞེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་70་ལྷག་གི་རིང་བོད་དང་བོད་མིའི་ཆེད་དུ་བོད་དོན་འཐབ་རྩོད་ཀྱི་མཛད་སྒོར་བཞེས་པའི་སྐོར་སོགས་འཁོད་པའི་ཕྱག་དེབ་ འདིའི་ནང་གི་བཀའ་སློབ་ཅིག་ཟུར་འདོན་ལུང་འདྲེན་གནང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་ཟུར་ཚོགས་འདིའི་ཐོག་ལ་སྐུ་ཚབ་དོན་གཅོད་དང་ལྷན་དུ་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་དང་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ལྷན་བཅར་ཡོད་པ་རེད། ཁ་སང་ཕྱི་ཟླ་3་པའི་ཚེས་19་ཉིན་ལ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་རྩིས་ལོ་2025་26་ལོའི་འཛའ་ཐང་གཏན་འབེབས་ཀྱི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་ནང་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་དུ་གནས་སྡོད་བོད་མི་རྣམས་ནས་དང་བླངས་དཔྱ་དངུལ་དང་ཟས་བཅད་དུས་ཕོགས་ཐོབ་བརྒྱ་ཆའི་བབ་ཆེད་ཨ་སྒོར་འཛའ་འབབ་འབུལ་དགོས་པ་ཞེས་གསལ་ཡོད་ན་ཡང་། རྒྱལ་ཁབ་འདྲ་མིན་དུ་གནས་སྡོད་བོད་མི་རྣམས་ནས་དང་བླངས་དཔྱ་དངུལ་བསྡུ་འབུལ་སྐབས་འཛའ་ཐང་འདྲ་མིན་རྩིས་འགོར་ཞུ་བཞིན་ཡོད་པར། འཛའ་ཐང་རྩིས་འགོར་གཅིག་མཚུངས་ཡོང་སླད་དཔལ་འབྱོར་ལས་ཁུངས་ནས་རྩིས་ལོ་2025་26་ལོའི་ཡུལ་ལུང་སོ་སོའི་དཔྱ་དངུལ་འབབ་ཚད་གཏན་འབེབས་ཞུས་པའི་ཡོངས་ཁྱབ་གསལ་བསྒྲགས་འདི་སྤེལ་ཡོད་པ་རེད། གཞན་ཡང་གསལ་བསྒྲགས་འདིའི་ནང་དུ་དྲ་ལམ་བརྒྱུད་ནས་དཔྱ་དངུལ་འབུལ་མཁན་རྣམ་པས་གཏན་འབེབས་འཛའ་ཐང་རྩིས་འགོར་ཞུ་མི་དགོས་པར་སྐབས་ཐོག་དྲ་ཐོག་འཛའ་ཐང་ཇི་ཡིན་འབུལ་དགོས་པ་ཡང་འཁོད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།